ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་མགོན་པོ་ཀརྨ་ལེགས་གྲུབ། ད་ད་རེས་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ། ཨ་ནི་ད་ད་རེས་ཚེ་བསམ་འགྲུབ་ཀྱི་སྐོར་ལ་ཡ་སྐད་ཆ་ཁ་ཤས་བཤད་ན་བསམ་སོང་། ཨ་ནི་ཚེ་བསམ་འགྲུབ་ཁོ་རང་གི་དངུལ་ལྷག་རྒྱུ་དེ་ངས་ཁོ་རང་དངུལ་བཏང་རྒྱུ་དང་དེ་ཚོ་སྒང་ལ་ང་སྐད་ཆ་བཤད་ཡ་ཡིན་རེད་བ། ཨ་ནི་གཅིག་གིས་ཁོ་རང་ཁ་སང་ངས་དངུལ་ཅིག་བཏང་ཚར་ཡིན་རེད་བ། ཁེ་ན་ཌན་ཌོ་ལར་850་དང་ཨ་ནི་US་ཌོ་ལར་1700་ཡོད་རེད། དེ་ངས་ཚང་མ་ལ་གསལ་བསྒྲགས་བྱེད་ཡོད། གང་ཡིན་ཟེར་ན་པེ་ཤག་དེ་དཔེ་མི་གི་པེ་ཤག་དེ་ཡིན་གཅིག་མིན་གཅིག་གཙང་མ་བཟོ་ཡ་དཔེ་གལ་ཆེན་པོ་རེད་བ། དེ་ཡིན་ཙམ་པ་ནས་ངེད་ཀྱི་སྤྱིར་བཏང་དངོས་གནས་བྱས་ན་འདི་དངུལ་དེ་ཁོ་རང་ལ་ངས་ལབ་ཡིན། ད་ད་ལྟ་ལེན་དགོས་མ་བྱུང་ན་འདི་བཞག་ན་ཡག་པོ་རེད། མ་འོངས་པ་ཁྱེད་རང་རྒྱ་གར་ཕ་ཡུལ་ག་པར་ཐར་སོང་ན་ཨ་ནི་ཁྱེད་རང་གིས་མ་གིར་སླེབས་དུས་ཙམ་པ་ནས་ཡང་གཅིག་གིས་སོ་སོའི་མི་ཚེ་སྤེལ་ས་གི་མ་རྩ་འདྲ་བོ་ཞིག་དེ་གིས་བྱེད་ཐུབ་ཀྱི་རེད་ཟེར་ངས་ཅིག་བཤད་བྱེད་ཡིན་ཏེ། ད་ཁོ་རང་ཡང་གཅིག་གིས་ད་ལྟ་དངུལ་གྱི་དཀའ་ངལ་ཡོད་དེ་དུས་ཙམ་པ་ནས་ཡང་ཁོ་རང་དང་པོ་གི་གོང་འདི་འགྲིག་གི་རེད་ཟེར་སྔོན་མ་ཅིག་ཁོ་རང་བཤད་རེད། ཡང་དེ་རྗེས་ལ་ད་ད་ལྟ་ཡང་ཁོ་ག་རེ་ཟེར་གི་རེད། ཡང་གི་དངུལ་གྱི་དཀའ་ངལ་སྒང་ལ་དེ་ཤོག་གུ་དེ་སྒང་ལ་ཡ་པྲོ་སེ་སི་འགྲོ་ཡ་དེ་སྒང་ལ་ད་ཁོས་དངུལ་མང་པོ་ཞེ་པོ་ཅིག་ཁོས་གི་སྤྲད་ཚར་ཤག་རེད་བ། དེ་ཡིན་དུས་ཙམ་པ་ད་དེ་དངུལ་སྐོར་ལ་སྐད་ཆ་དེ་རེད་རེད་བ། ཨ་ནི་དེའི་སྐད་ཆ་དེ་ཏིས་ཅིག་ང་ཁོ་མཉམ་དུ་ལ་སྐད་ཆ་ཏིས་མ་འགྲིག་པ་དེ་ག་རེ་ཆགས་ཟེར་ན། འདི་གི་ཁ་སང་ཞིག་གི་ད་ལྟ་གོ་ནས་ལ་ནས་ཞུ་གིན་ཡང་མི་མང་ཚོ་སེ་ཧ་གོ་ཡ་གལ་ཆེན་པོ་རེད་རེད་བ། ངེད་ཀྱིས་ཁོ་རང་གཙོ་བོ་ག་རེ་ལབ་ཡོད་ལབ་ན། ལས་ཀ་བྱེད་མཁན་ད་ལྟ་པེ་ཤག་ཕ་གི་ད་ཁོ་རང་ཤོག་གུ་བཟོ་མཁན་ཅིག་ཡོད་ས་རེད། ད་ཁོ་རང་སྐད་བཤད་རེད་བ། ཁོ་དངུལ་འདི་ཚོ་ཚང་མ་ལོ་ཨ་ནི་ངེད་ཀྱིས་པེ་ཤག་མ་སྤྲད་དངུལ་མ་སྤྲད་ལབ་ཡོད་རེད་བ། ལས་ཀ་དེ་ཚང་མ་བྱེད་བཅུག་ལས་ཀ་ཚར་སོང་ན་ངས་དངུལ་སྤྲད་ཟེར་སྔོན་མ་ངས་ལབ་དེ་སྐོར་ད་རབ་དང་རིམ་པ་མང་པོ་ལབ་ཚར་ཡིན། ད་ཡིན་ནའི་ཁོ་རང་གང་ལྟར་ངའི་སྐད་ཆ་འདི་ཚོ་ལ་མ་ཉན་ནས་ཁོ་རང་གི་ཕ་གི་ལ་དངུལ་སྤྲད་ཀྱི་སྤྲད་ཀྱི་བྱེད་བྱས་ནས་ད་གང་ལྟར་ད་ལྟ་བར་དུ་སྒོར་མོ་100000་ཁོས་སྤྲད་ཚར་རེད། འདི་སྔོན་ལ་འདི་སྔོན་འདི་ང་ཚོ་རྩིས་རྒྱག་དགོས་མ། འདི་སྔོན་ལ་ཁོས་ཝོག་པར་མི་ཤན་འདི་ཚོ་ལ་40000་དེ་འདྲ་མང་པོ་སྤྲད་ཚར་རེད། ད་འདི་ཚོ་རྩིས་རྒྱག་དགོས་མ། ད་ལྟ་ཁོ་རང་ད་ལྟ་འགྲོ་བཞིན་པ་འདི་100000་ཁོ་ད་འགྲོ་སོང་པེ་ཤག་ཁོ་ལ་སྤྲད་ཚར་འདུག་རེད་བ། ད་འདི་ཁ་སང་100000་སྤྲད་ཚར་ཡོད་ས་རེད། ད་འདི་ཆ་ཁོ་གི་སྒོར་མོ་850་དེ་ཁོ་སྤྲད་རོགས་བྱེད་ལབ་དུས་ངས་སྒོར་མོ་850་བཏང་རེད་བ། དེའི་ནང་ནས་ཁོས་གི་ཁ་སང་35000་དང་ག་ཚོད་ཞིག་རག་སོང་། ཁེ་ན་ཌ་ཌོ་ལར་སྒོར་མོ་850་ལ། འདི་ནང་ནས་ཁོས་གི་ཕ་གི་ལ་30000་འགྲོ་ཁོས་བླུགས་ཡིན་ས་རེད་རོ། 5000་འགྲོ་ཁོ་རང་གྲོང་ཚོ་དང་ཉག་ཡིན་ན་ཧ་གོ་མེད་རོ། ཁོས་100000་ཕ་གི་ནང་ཁོ་ཡུལ་བལྟས་ཚར་ཡིན་ལབ་ཀྱི་འདུག་རོ། ད་ཁོ་50000་རག་སོང་ན་ཨ་ནི་ཁོ་ད་གཙང་མ་གཙང་རྐྱང་ལས་ཀ་ཚང་མ་འགྲུབ་ཀྱི་ཡོད་ས། ད་ཁོ་དེ་འདྲ་བཤད་ཀྱི་འདུག་རོ། འདི་གི་ཡང་ཁ་སང་ངས་སྒོར་མོ་850་བཏང་ཚར་རྗེས་ལ་ཡང་ཁོ་སྒོར་མོ་50000་དགོས་འདུག་ཟེར་ནས་འདི་ཡིན་གཅིག་མིན་གཅིག་བཏང་རོགས་བྱེད། ད་ང་ཁྱོད་ལ་མ་གཏོགས་རེ་བཅའ་ཡ་ས་མི་འདུག་ཟེར། ད་ཁོ་རང་ང་ལ་བརྙན་ཐུང་ཞིག་བཟོས་ཡོད་རེད། དེ་བརྙན་ཐུང་དེ་གཟིགས་རོགས་གནང་། ངས་རྐང་ཚོ་ཁོ་རང་བཟོས་ལས་ག་ཡི་ཟེར་ཁྱེད་རང་དངུལ་འབོར་རག་ཡང་དངུལ་དེ་ག་འདྲ་ག་འདྲ་རག་རྒྱུ་འདུག་ཟེར་མ་གསལ་བཤད་བྱས་ན་མི་ཚང་མ་ལ་ཡང་གཅིག་གི་ཚང་མས་ཧ་གོ་ཡ་རེད་བ། དེ་བྱས་ན་ཡང་དྲང་པོ་བྱེད་དགོས་གལ་ཆེན་པོ་རེད་བ། འདི་ཡིན་ཙང་པ་ནས་ཡང་གཅིག་གི་པེ་ཤག་ག་ལ་རྙོག་དྲ་མང་པོ་སླེབས་ཀྱི་འདུག་བ། དེ་ཡིན་ཙང་ནས་ཁོ་རང་དེ་འདྲས་བཟོས་ཟེར་ཁོ་རང་བརྙན་ཐུང་བཟོས་རེད། བརྙན་ཐུང་དེ་དེ་ནང་ལ་ཡོད་རེད་བ། བརྙན་ཐུང་དེ་ཁྱེད་རང་ཚོ་ངས་བཏང་གི་ཡིན། བལྟས་རོགས་གནང་། ལྟ་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་འདི་རྗེས་ལ་ང་རང་གཅིག་གིས་ད་ཁོ་རང་དངུལ་དེ་50000་དེ་ཡིན་གཅིག་མིན་གཅིག་ཁོ་བཏང་ལབ་དུས་ད་གི་ད་ཅི་ང་ཕར་འགྲོ་ཡི་རེད་བ། ང་རང་ཡིན་ནའི་སོ་སོ་ནང་གི་དཀའ་ངལ་དཔེ་མང་པོ་ཡོད་རེད་བ། སོ་སོ་ནང་ལ་དཔེ་དཀའ་ངལ་མང་པོ་ཡོད། སོ་སོ་ནས་དཀའ་ངལ་མང་པོ་ཡོད་རེད་བ། གཟུགས་པོ་དེ་ཚོ་བདེ་བོ་མི་འདུག་ལག་པ་དེ་ཚོ་ན། རྩ་དེ་ཚོ་ཅིག་ཆག་གི་འདུག་རེད་བ། རུས་ཁོག་དེ་ཚོ་ན་འདྲ་མི་འདྲ་ཅིག་ད་ལོ་ཡ་སླེབས་ཀྱི་ཡོད་རེད་བ། གཟུགས་པོ་ལ་ད་ན་གི་རེད་བ་ཡ། ད་ལྟའི་དུས་ཚོད་ན་ད་ན་ཚ་ཆུང་ཆུང་རེད་བ། དཀོན་མཆོག་བཀའ་དྲིན་གཟུགས་པོ་གཞན་དག་པུ་ར་ཐང་པོ་འདུག་རེད་བ། ཏིས་ཏིས་ན་ཡ་འདུག་ད་ཁོ་རང་ལས་དབང་གིས་ཡོང་གི་རེད་བ། ད་ཡིན་ནའི་ད་ལྟ་བར་དུ་སོ་ཐང་པོ་བསྡད་པ་དེ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད་རེད་བ། ཨ་ནི་ད་ངེད་ཀྱིས་ཁོ་རང་གི་བརྙན་ཐུང་དེ་ཅིག་ཡོད་རྒྱུ་དེ་ཅིག་བལྟ་རེད་བ། འདི་ཅག་ང་ད་ལྟ་Western Union དེ་འགྲོ་བྱས་ཕ་གི་པེ་ཤག་དེ་ཁོ་རང་ད་ང་ལ་སྒོར་མོ་1700་མ་ཞིག་ལྷག་ཡོད་མ་རེད། US ཌོ་ལར་ར། 1700་ལ་ཡ་ནི་ངས་སྒོར་མོ་དེང་སང་ཁེ་ན་ཌ་ཌོ་ལར་དང་ཨ་རི་ཌོ་ལར་གཉིས་པེ་ཤག་ག་ཚོད་ཁྱད་པར་འདུག་མ་གི་Western Union ཁོ་རང་ཚ་ཕྱིན་ཡང་ག་ཚོད་ང་ཚོ་སྐད་ཆ་དྲིས་དེ་གལ་ཆེན་པོ་རེད་བ། པུ་རུབ་སྟོན་ཡས་དེ་དེ་ཡིན་ཙང་དངུལ་ག་ཚོད་རྩ་ག་ཚོད་ཡོད་མེད་དེ་ཚོ་སྐད་ཆ་དྲིས་ཡིན་རེད་བ། ཨ་ནི་སྐྱེ་དམན་དེ་ཁོ་རང་གི་རྩ་ལབ་རྒྱུ་དེ་ངས་བི་ཌིའོ་ཐུང་ཐུང་བཟོས་ཡ་མི་གདོང་པ་དེ་ཚོ་བལྟས་མེད། ང་རང་བི་ཌིའོ་ཅིག་བཟོས་ནས་སྐད་ཆ་དེ་བཟོས་ཡ་ཅིག་བླུགས་ཡིན། དེ་ལ་ཁོ་རང་ཚོ་གིས་ད་ལྟ་ཁེ་ན་ཌན་ཌོ་ལར་ད་ལྟ་Western Union སྐད་ཆ་དྲིས་དུས་ཙམ་པ་ཨ་རི་ཌོ་ལར་དེ་ཁེ་ན་ཌ་ལ་བསྒྱུར་ན་ག་ཚོད་ལ་ཌོ་ལར་1་ལ་ཌོ་ལར་1་ལ་པེ་ཤ་34་རག་གི་འདུག་པེ་ཤ་34་ཐེ་བ་རག་གི་འདུག་རེད་བ། ཨ་ནི་ཡིན་ནའི་ཁོ་རང་ཚོ་གིས་དེ་ལ་བརྗེ་པོ་རྒྱག་ན་པེ་ཤ་5་ཅར་ཇི་བྱེད་ཀྱི་རེད་ལབ་ཀྱི་འདུག་སར་བིས་ཅར་ཇི་རེད་བ། ཡིན་ནའི་ཡང་ང་ད་པེ་ཤ་དེ་ཁོ་ལ་གས་དེ་བྱེད་དགོས་ཡ་མེད་རེད་བ། ཅར་ཇི་བྱེད་དགོས་ཡ་དེ་འདྲ་གས་མེད། ཨ་ནི་ཁོ་རང་ལ་སྒོར་མོ་ཌོ་ལར་100་ལ་ཨ་ནི་ཌོ་ལར་134་རག་གི་འདུག་འོ་འདི་གཙང་མ་ཕ་དེ་ཡིན་རེད་བ། གཙང་མ་ཁོ་རང་ག་རེ་རག་པ་དེ་ཕར་སྤྲད་ཡ་ཡིན་རེད་བ། ཊེག་སི་ཊུག་སི་དེ་ཚོ་ང་དེ་རྒྱག་ཡ་མེད་རེད་བ། ཨ་ནི་ངས་ཁོ་རང་སྒོར་མོ་ད་ལྟ་ཌོ་ལར་1200། ད་ལྟ་ཁོ་50000་དགོས་ལབ་ཡ་དེ་ཧྥི་ལི་པིན་ལོ་50000་དེ་ལ་ཁེ་ན་ཌན་ཌོ་ལར་1200་ཆགས་ཀྱི་འདུག་ར། 1200་དེ་ངས་ཀྱི་བཏང་རྒྱུ་འཛིང་དང་པུ་ར་ངས་ཁོ་རང་བཏང་ཡོད། འདི་ནང་བཞིན་བཏང་བ་ནང་བཞིན་ཨ་ནི་ངས་ཀྱི་ཡང་འདི་འཛིང་འདི་རྐང་བཙུགས་ནས་ད་ལྟ་རྒྱ་གར་ནས་ཡང་ཕོ་གསར་ཅིག་གིས་ད་ལྟ་ཁོའི་སྐོར་ལ་བརྙན་ཐུང་ཐེངས་མ་གཅིག་གཉིས་བཟོས་འདུག་བ། འདི་ཡིན་ཙམ་པ་ནས་ཡང་ཁོ་ལ་ཕར་བཏང་གི་བཏང་གི་མ་བྱས་ན་ཨ་ནི་ཁོ་རང་གི་དངུལ་དེ་ཚོ་ཕར་ཡང་ཁོ་ང་ཚ་ལྷག་རྒྱུ་ག་འདྲས་ག་འདྲས་བྱས་ཡོད་རེད་བྱས་ཡོད་མ་རེད་དེ་ཚོ་ཧ་མ་གོ་ཡ་ཡང་དོགས་པ་དེ་ལྷག་སྲིད་ཀྱི་རེད་བ། དེ་ཡིན་ཙམ་པ་ནས་ཁ་སང་ངས་ཁོ་རང་ སྒོར་མོ་850་བཏང་རྒྱུ་དེ་འཛིང་དང་ཚང་མ་ཁོ་རང་ལ་ཀོ་པི་བཏང་ཡིན། ད་ད་ལྟ་སྒོར་མོ་50000་བཏང་རྒྱུ་དེའི་ནང་ལ་ཨ་ནི་ཀོ་པི་དེ་ཁོ་རང་རང་ལ་བཏང་བཞག་ཡོད་རེད་བ། དེ་ནང་ལ་1200་དང་སྒོར་མོ་1་ལ་ག་ཚོད་ཞིག་འགྲོ་ཟེར་བ། འོ་འདི་གཅིག་རྩིས་རྒྱག་ད་འདི་ཨ་རི་གི་ཌོ་ལར་1000་ལ་སྒོར་མོ་1340་རེད་ཤག་དེ་ཙམ་པ་ད་ལྟ་1200་ཁོ་རང་བཏང་ཚར་རེད། དེ་ཙམ་པ་ད་ཁེ་ན་ཌན་ཌོ་ལར་སྒོར་མོ་134་ལྷག་སྐོར་སྒོར་མོ་ཌོ་ལར་US་ཌོ་ལར་1000་དེ་ལ་134་དེ་དང་ཨ་ནི་ད་ལྟ་US་ཌོ་ལར་ད་སྒོར་མོ་700་ལྷག་སྐོར་རེད། སྒོར་མོ་700། དེ་ཙམ་ལ་ད་US་ཌོ་ལར་སྒོར་མོ་700་ང་ལ་ཡོད་རེད། འདི་མཉམ་དུ་ལ་ད་ད་ལྟ་སྒོར་མོ་1000་ནང་ནས་སྒོར་མོ་134་ལྷག་རྒྱུ་དེ་ང་རྩ་ལ་ཡོད་རེད་ཞུ་ཡ། རྗེས་མ་སྒོར་མོ་700་བཏང་དུས་134་མཉམ་དུ་བསྡོམས་ནས་ཕར་བཏང་ཡ་ཡིན། འདི་གསལ་བོ་ཅིག་བྱས་ན་པ་ཞུས་ན་བསམ་ཟེར་བ། ཨ་ནི་དང་པོ་དེ་ལ་ངེད་ཀྱིས་ཁོ་རང་ཚོ་གི་ད་ལྟ་ཚེ་བསམ་འགྲུབ་ཁོ་རང་སྐད་བཤད་རྒྱུ་དེ་ཉིན་ཐོ་ཆུང་ཆུང་བྱས་དེ་བཏང་གི་ཡིན། འདི་མཉམ་དུ་ལ་ཡ་ད་ལྟ་Western Union་འགྲོ་ནས་དངུལ་གྱི་རྩ་དེ་ག་ཚོད་མེད་འདི་ག་ལ་ངས་རི་ཀོ་ཆུང་ཆུང་བྱས་དེ་བླུག་གི་ཡིན་རེད་བ། འདི་བྱས་ན་པ་གཟིགས་རོགས་གནང་ཞུ་ཡ་རེད་བ། ཨོ། འཛམ་གླིང་གང་ས་ལ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་སྔ་དྲོ་དུས་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ད་ལྟ་འདི་ལ་སྐད་ཆ་ཚིག་ཁ་ཤས་ཅིག་ཤོད་དགོས་བསམ་སོང་། དེ་ག་རེ་ཟེར་དགོས་རེད། ད་སྔོན་མ་འདི་ནས་Travel Agency་དེ་འདྲ་ལ་ང་ཡིག་ཆ་བཟོ་ཡ་སྤྲད་ནས་དུས་ཚོད་ཡུན་རིང་པོ་ཞེ་དྲག་ཅིག་འགྲོ་ཚར་ཡོད་རེད། ད་དེ་དང་མཉམ་དུ་པེ་ཤག་ཡང་མང་པོ་ཅིག་སྤྲད་ཡོད་རེད། ནི་ལྷག་པར་དུ། ད་ཆ་ཚང་ཕ་གིར་སྤྲད་ཡོད་མ་རེད། གང་ལྟར་ད་སྔོན་མ་ང་ལ་རོགས་པ་གནང་དེ་ཉིད་རྒན་ཀརྨ་བློ་གྲོས་ཁོ་རང་འདྲ་བྱེད་དགོས་ན་དངོས་གནས་དྲང་གནས་ང་རང་མ་ཤི་བར་དུ་ངོ་མ་ཁོང་བཀའ་དྲིན་དེ་དག་ངོ་མ་བརྗེད་མི་སྲིད་པ་ཅིག་རེད། དངོས་གནས་དྲང་གནས་སོ་སོ་ལ་ཅིག་ལྟ་ས་གཏོང་ནས་གང་ཡང་མེད་པའི་ཐོག་ནས་ད་ང་ལ་རོགས་པ་ཧང་སང་ཡ་ཞེ་དྲག་ཅིག་གནང་ཡོད་རེད། འོ་དེ་ནི་དེ་ཡིན་དུས་ད་ཁ་སང་ཉི་མ་ཁ་ཤས་སྔོན་དུ་ཟེར་ན་མི་འདུག་གང་ལྟར་རྒན་ད་ཁོ་རང་གི་སྔོན་མ་ང་ལ་ད་པེ་ཤག་དེ་འདྲ་ཚར་མང་པོ་ཚུར་བཏང་ཚར་རེད། འདིའི་ནང་ལོགས་ནས་ད་ད་ལྟ་ཕ་གི་ཁེ་ན་ཌ་ལ་པེ་ཤག་ཏོག་ཙམ་ཅིག་ཡོད་རེད། དེ་དང་ཨ་མི་རི་ཀ་ལ་པེ་ཤག་ཏོག་ཙམ་ཅིག་ཡོད་རེད། ད་འདི་གཉིས་མ་གཏོགས་ཡོད་མ་རེད། འདི་གཉིས་ནང་ནས་ད་ཁ་སང་ཁེ་ན་ཌ་པེ་ཤག་དེ་འདི་ན་ཚུར་བསྐུར་ཚར་རེད། ཆ་ཚང་ང་ལག་པ་ལ་རག་ཚར་རེད། འོ་དེ་ད་ལྟ་འདི་ནས་ཡིག་ཆ་བཟོ་ཡ་དེ་འདྲའི་གི་ཆེད་དུ་ཡང་པེ་ཤག་ཏོག་ཙམ་ཅིག་འདང་གི་མི་འདུག་ད་ང་རང་ལ་ཡ་དེ་ནམ་མཁའ་སྟོང་པ་མ་དེ་ནི་ས་གཞི་སྟོང་པ་ཟེར་བ་ནང་བཞིན་རེད། དངོས་གནས་དྲང་གནས་བསྟན་ཡིན་དེ་ད་རྒན་ཀརྨ་བློ་གྲོས་ཁོ་རང་ལ་ཡང་བསྐྱར་ངས་ཁ་པར་ཅིག་བཏང་། ད་ད་ལྟ་ཧྥི་ལི་པིན་གྱི་ཁྲི་ལྔ་འོ་དེ་འདྲ་ཟེར་ང་ལ་ཅིག་ཐབས་ཤེས་བྱེད་རོགས་གྱིས་ཟེར་ངས་ཁོ་རང་ལ་རེ་བ་ཞུས་པ་ལྟར་དུ། འོ་དེ་ནི་ད་ཁོ་རང་གི་དེ་ཐབས་ཤེས་ཅིག་བྱེད་དགོས། འོ་དེ་འདྲ་ཅིག་གནང་སོང་། འོ་དེ་འདྲ་ཅིག་རེད་ཤག་བསྟན་ཡིན་ད་ནི། ད་ང་ལ་རོགས་པ་གནང་མཁན་ཚང་མ་ལ་དངོས་གནས་དྲང་གནས་རྒན་ཀརྨ་བློ་གྲོས་ཁོ་རང་གཙོ་བོར་གྱུར་པ་ཆ་ཚང་ལ་བཀའ་དྲིན་ཆེ་དང་ཚེ་རིང་ལོ་བརྒྱ་ཞུ་གི་ཡོད། བཀའ་དྲིན་ཆེ། Good. Canadian dollar, no, US dollar, Canadian, how much? You have US? Yes. We're buying it for $1.34. Dollar 34? Plus $5.50 item fee. Oh, they charge fee too? Mm-hmm. So it's $100 for 134? Yes. Oh, so okay. You get 130, 129 because we'll take our $5. So they charge $5 extra? Mm-hmm. Oh. Okay, thank you. ལགས་སོ། དེ་ཁྱེད་རྣམ་པ་ཚང་མ་ད་གཟིགས་ཡོད་རེད་རོ། དེའི་ཙམ་པ་ནས་ཨ་ནི་དངུལ་དེ་གཙང་མ་བཟོ་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁོ་རང་ད་དངུལ་ང་ལ་སྒོར་མོ་ད་ཁྱེད་རྣམ་པ་ལ་མཐའ་མ་དེ་དངུལ་ག་ཚོད་ལྷག་ཡོད་རེད་ཟེར་འོ་དེ་གསལ་བོ་ཞིག་ཞུས་ན་བསམས། ཨ་ནི་US་ཌོ་ལར་700། འདི་མཉམ་དུ་ལ་ཁེ་ན་ཌན་ཌོ་ལར་134། 134་ལྷག་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་US་ཌོ་ལར་དེ་ཁེ་ན་ཌ་ནང་བསྒྱུར་ནས་1334་སླེབས་ཀྱི་འདུག་ར། ཨ་ནི་1201་དང་ག་ཚོད་དེ་བཏང་རེད། ད་134་ཞིག་ལྷག་ཡོད་རེད། འོ་འདི་གསལ་བོ་ཞུས་ན་བསམས། ག་རེ་བྱས་ནས་ངས་ཡང་འདི་ཚོ་པེ་ཤག་འདི་ཚོ་གཙང་མ་བཟོ་དགོས་ཡ་རྒྱུ་མཚན་གལ་ཆེན་པོ་རེད། འཛམ་བུ་གླིང་ནང་ལ་དེ་པེ་ཤག་ལབ་ཡ་དེ་ད་མི་བོ་ར་སྨྱོ་འགྲོ་གི་རེད། པེ་ཤག་དེ་གིས་མི་ནང་བོ་ར་འཁྲུག་འགྲོ་གི་རེད། དེ་ཡིན་ཙམ་པ་ནས་དེ་གསལ་བོ་བཟོས་ན་བསམ། འདི་མཉམ་དུ་ལ་ཡང་ཁ་སང་ད་ལྟ་རྒྱ་གར་ནས་ཕོ་གསར་དེ་གི་ཚེ་བསམ་འགྲུབ་སྒང་ལ་བརྙན་ཐུང་བཟོས་པའི་སྐབས་དུ་དེ་ཚོ་ཚང་མ་མཆན་འབྲི་མཁན་མང་པོ་འདུག་མཆན་འབྲི་མཁན་དེ་ནང་ལ་ཨ་ནི་ཁོས་གི་པེ་ཤག་ད་ཁོས་གི་ཟེར་དུས་ང་ལ་ལབ་པ་རེད། ད་གང་ཟག་ང་ལ་ཡང་དེ་འབྲི་མཁན་སུ་རེད་ཟེར། ཁོ་རང་ལ་མཆན་འབྲི་མཁན་དེ་འདྲ་མི་དེ་འདྲ་ཡོད་ར་རེ་ཟུང་། མི་དེ་ཚོ་སྤྱིར་བཏང་དངུལ་ཞལ་འདེབས་རྒྱག་མཁན་མི་དེ་འདྲ་མ་རེད། རེད་བ། མི་ལ་རོགས་པ་བྱེད་མཁན་དེ་འདྲ་མི་མ་རེད། ད་མི་ནང་ལོགས་ལ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་གི་དོན་དག་ལ་ཡང་ལས་འགུལ་སྤེལ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་རེད། མཆན་འབྲི་མཁན་དེ་ཚོ། དེ་ཙང་ཁོང་ཚོས་ག་རེ་བཤད་ཀྱི་འདུག་ཟེར་ན། ཁོས་གི་པེ་ཤག་དེ་ག་ཅིག་ཉར་བསྡད་དགོས་རེད་ཟེར་ལབ་པ་རེད། ད་ཁོ་རང་སྦ་ཁུག་པེ་ཤག་སྒོར་མོ་1་མ་བཏང་རྒྱུ་མི་པེ་ཤག་ལ་སེམས་ཁྲལ་བྱེད་མཁན་ཅིག་རེད། རེ་བོ་གནམ་ཟེར་བའི་སེམས་ཁྲལ་སྡུག་བསྔལ་འཁྱེར་མཁན་དེ་འདྲ་ཡོད་རེད། མི་འདི་འདྲ། འོ་འདི་ཚོ་ལ་ལན་འདེབས་བྱས་དོན་དག་ལ་ཡང་གསལ་བོ་ཅིག་བཟོས་ན་བསམ། སྤྱིར་བཏང་ངེད་ཀྱིས་ཁོ་རང་དངུལ་དེ་མ་འོངས་པར་སྙིང་རྗེ་ཡག་པོ་ཅིག་བསམ་བློ་ཡག་པོ་ཀུན་སློང་ཡག་པོ་དེ་འདྲ་ཞིག་འཁྱེར་ནས་ཁོ་རང་ལ་དངུལ་དེ་རྗེས་མ་མ་འོངས་པ་རྒྱ་གར་བལ་ཡུལ་གྱི་རང་དབང་ལུང་པ་ཞིག་སླེབས་དེ་དངུལ་དེ་ཁོ་རང་ཡར་ལངས་ཡས་ཆེད་དུ་ད་ངས་འབད་རྩོལ་བྱས་འདི་བྱས་ཡིན། ཨ་ནི་ཡང་ད། འདི་ད་ལྟ་མི་ཁ་ཤས་ཀྱིས་ཁོས་པེ་ཤ་ག་ཅིག་ཉར་བསྡད་སྐོར་ཟེར་དེ་འདྲའི་སེམས་ཁྲལ་བྱེད་མཁན་དེ་འདྲ་འདུག་རེ་བོ་རྣམས་ཟེར་སེམས་ཁྲལ་བྱེད་མཁན། པེ་ཤ་ཅེས་མ་སྟེར་མཁན་ཞལ་འདེབས་མ་སྟེར་མཁན་དེ་འདྲའི་སེམས་ཁྲལ་བྱེད་མཁན་དེ་འདྲ་མི་དེ་འདྲ་ཡོད་རེད། དེ་ཙམ་པ་དེ་ཚོ་ལ་ཡང་ཅིག་གསལ་པོ་ཅིག་ཧ་གོ་ན་བསམ་སོང་། ད་དེ་ཡིན་ཙམ་པ་ནས་ཨ་ནི་ད་ལྟ་མཆན་འབྲི་མཁན་ཚོ་ཁྱེད་རྣམ་པ་ལ་ཞུ་གི་ཡོད་དོ། དངུལ་ག་ཚོད་ལྷག་ཡོད་མེད་གསལ་པོ་ཅིག་རྩིས་ཁྲ་ལས་བསྡོམས་དེ་གཟིགས་རོགས་གནང་ཞུ་ཡ་ཡིན། ངའི་བརྙན་ཐུང་དེ་བལྟས་རོགས་གནང་། དེ་ན་པེ་ཤ་འདི་ག་ཚོད་ལྷག་ཡོད་རེད་ཞུ་ཡ་ཡིན་རོ། དེ་ཙམ་པ་ནས་ཨ་ནི་ཡང་ཅིག་གི་ཁ་ཤས་ཀྱིས་པེ་ཤ་ཕར་མ་སྤྲད། ཨ་ནི་ཁ་ཤས་ཀྱིས་ཁོ་ག་ལ་གོ་ར་ཁོ་མ་བིན་རེད་ཟེར་མཁན་འདྲ་བོ་དེ་འདྲ་བཤད་ཀྱི་ཡོད་ཟེར་ཚུལ་ལབ་རྒྱུ་ཡོད་མ་རེད། དྲང་པོ་བཤད་རོ། གང་ཟག་སོ་སོ་དཀའ་ངལ་མ་སླེབས་བར་དུ་མི་ལ་སྡུག་ཅག་དེ་འདྲ་བཤད་མི་རུང་རེད། སོ་སོ་གཅིག་སླེབས་སོང་ན་མི་གཅིག་གིས་དེ་འདྲ་བཤད་སོ་སོ་བློ་ཕམ་ག་ཚོད་ཡོང་ས་རེད། འདི་བསམ་བློ་བཏང་དགོས་རེད་ཞུ་ཡ་རེད་བ། ཁོ་རང་གི་དཀའ་ངལ་དེ་དངོས་གནས་ཀྱི་དཀའ་ངལ་ཡོད་རེད། ཏན་ཏན་ཡོད་རེད་རེད་བ། ད་ཡིན་ནའི་གཅིག་གིས་མི་ཚང་མས་ཀྱི་རྒྱབ་སྐྱོར་ཧ་ལས་མང་པོ་གནང་ཡོད་རེད་ཁོ་རང་རེད་བ། ད་ཁོ་རང་གིས་ག་རེ་གཅིག་གིས་ལས་སོང་ན་འགྲིག་གི་མེད་ན་གང་ལྟར་ཁོ་རང་ལ་དཀའ་ངལ་ཡོད་ཐག་ཆོད་ཡོད་རེད། དེ་ཙམ་པ་ནས་ཡང་ད་ལྟ་མི་ཁ་ཤས་དེ་འདྲ་ཡང་དངུལ་ཞལ་འདེབས་དེ་འདྲ་གནང་འདོད་ཡོད་མཁན་དེ་འདྲ་ཡོད་རེད། མི་བཟང་པོ་ཟེར་མཁན་དེ་ཡོད་རེད་བ། དེ་ཚོས་ཀྱི་དངུལ་གནང་དགོས་གནང་འདོད་འདོད་པ་དེ་འདྲ་ཡོད་ན་དངུལ་ཁོ་རང་ཐད་ཀར་ཕར་བཏང་རོགས་བྱེད་ཞུ་ཡ་ཡོད་རེད་བ། ཁོ་རང་ཝ་ཙབ་ནམ་བར་ནས་ཡོད་རེད་རེད་བ། གཅིག་གིས་ཁྱེད་རང་ཚོ་ལ་དགོས་ཡོད་ན་ཝ་ཙབ་ནམ་བར་དེ་འདྲ་སློང་དགོས་ན་ང་ཚོས་སྤྲད་རོགས་བྱེད་དགོས་རེད་བ། གལ་མི་འདུག་རེད་བ། ཁོ་རང་ལ་ཕན་ཐོགས་ན་ང་ཚོ་འགྲིག་གི་འདུག་རེད་བ། གཙོ་བོ་ཁོ་རང་དཀའ་ངལ་དངོས་གནས་ཡོད་རེད། དཀའ་ངལ་ཡོད་རེད་ད་རེད་བ། ཡིན་ནའི་ཡང་ད་ང་ཚོ་གིས་ཐབས་ཤེས་མང་པོ་བྱས་རེད། འགྲོ་སོང་མང་པོ་བཏང་རེད་རེད་བ། དེ་ཙམ་པ་ནས་ཡང་གཅིག་གིས་དོན་དག་མ་འགྲུབ་པ་དེ་བློ་ཕམ་རེད་བ། དེ་རེད་མ་གཏོགས་གཞན་ཁོ་རང་དངོས་གནས་དཀའ་ངལ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ཁོ་རང་གི་དངུལ་ད་ཁྱོན་བསྡོམས་ད་ལྟ་ཁོ་རང་གིས་ང་ལ་མེ་སེ་ཇི་དེ་འདྲ་བཏང་གི་རེད་རེད་བ། ངས་དེ་ཁོ་རང་རྒྱ་གར་ལ་ཡོད་མཁན་ཕོ་གསར་དེ་ལ་བཏང་བཞག་ཡོད། ཁོ་རང་དངུལ་ག་ཚོད་ད་སྒོར་མོ་100000་སྤྲད་ཚར་རྒྱུ་རྒྱུ་མཚན་དེ་ཁོས་ཡི་གེ་དེ་ཚོ་བཏང་ཡོད་རེད། འདི་ག་ཁོ་50000་དགོས་འདུག་ལ་ཡི་གེ་མེ་སེ་ཇི་དེ་འདྲ་བཏང་དེ་ངས་བཏང་ཤེས་བསྟན་བྱས་ཁོ་རང་བཏང་བཞག་ཡོད། ཀྲོ་ཀྲོ་ད་ཁོ་རང་1000080། 1000080ཟེར་དུས་ཙམ་པ་ནས་ཡུ་ཨེས་ཌོ་ལར་ཨོ་སི་4000་མ་ཟིན་ཙམ་འགྲོ་གི་རེད་ད། འགྲོ་སོང་པེ་ཤ་ཆེན་པོ་རེད་བ། དེ་ཚོ་ད་པེ་ཤ་དེ་ད་ལྟ་ཁོས་ཕ་གིར་མི་གཅིག་ལ་སྤྲད་བསྡད་ཡོད་རེད་ད། ད་དེ་ཤོག་གུ་དེ་བཟོ་མཁན་དེ་ལ་ཤོག་གུ་དེ་ད་འགྲུབ་ཀྱི་རེད། ཁོ་བརྒྱ་ཆ་100ཡིད་ཆེས་རེ་བྱེད་ཀྱི་འདུག་ད་ང་ནི་དོགས་པ་ཡོད་རེད་བ། སེམས་ཁྲལ་ཡོད་རེད་བ། ད་ཡིན་ནའི་ངས་ལ་དེ་འདྲས་ཅིག་ད་དེ་ལས་ཀ་དེ་འགྲུབ་མ་ཐུབ་ན་ད་རོགས་པ་བྱེད་མཁན་དཔེ་དཀའ་ལས་ཁག་པོ་རེད་ལབ་ཡོད་རེད་བ། དེ་ཁོ་རང་གིས་དེ་བརྙན་ཐུང་ནང་ལ་ལན་འདེབས་རྒྱག་ཡོད་རེད་བ། དེ་འདྲའི་རོགས་བྱ་རེད་ཞུ་ཡ་ཡིན། དེ་ཡིན་ཙམ་པ་ནས་ཁོ་རང་དཀའ་ངལ་དངོས་གནས་ཡོད་རེད། ཨ་ནི་དེ་ཡིན་ཙམ་པ་མི་དེ་འདྲས་ཀྱི་མཆན་འབྲི་མཁན་མི་སྡུག་ཅག་དེ་ཚོ། མི་སྡུག་ཅག་དེ་ཚོ་ཡོད་རེད་བ། མི་ལ་ཕན་ཐོགས་ཡ་མེད་པ་གནོད་སྐྱེལ་མཁན་མི་དེ་འདྲ་ཡོད་རེད་བ། མཆན་འབྲི་མཁན་དེ་ཚོ་རིགས་དེ་ཚོ་ལ་འབོད་སྐུལ་ཡིན། དེ་འདྲས་མ་འབྲི་རོགས་བྱེད་ཞུ་ཡ་ཡིན་རེད་བ། ཁོ་རང་ལ་དཀའ་ངལ་དངོས་གནས་ཡོད་རེད་རེད་བ། དཀའ་ངལ་སེལ་ཐབས་བྱེད་མ་ཐུབ་ན་མི་ལ་སྐྱོན་མ་འདོན་རོགས་བྱེད་ལབ་ཡ་རེད་བ། སོ་སོ་གང་ཟག་དེ་འདྲའི་དཀའ་ངལ་དེ་འདྲ་སླེབས་སོང་ན་རྗེས་མ་མ་འོངས་པ་དེ་འདྲའི་བོད་པ་དེ་འདྲའི་དཀའ་ངལ་དེ་འདྲ་ཡོད་མཁན་དེ་འདྲ་དེ་འདྲའི་ཅིག་ག་སླེབས་མཁན་ཅིག་ལ་ཡང་ནི་སྐད་ཆ་དེ་འདྲ་རེ་བཤད་ན་མི་དེ་སེམས་པ་ཕམ་གི་རེད་ཕམ་གི་མ་རེད། དེ་སོ་སོ་ཚོར་བ་ལེན་རོགས་བྱེད། སོ་སོ་ར་ཅིག་དེ་འདྲའི་ཅིག་ནང་ཐིམ་སོང་ན་ག་རེ་ཆགས་ས་རེད། དེ་འདྲའི་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཅིག་ཡིན་དུས་ཅིག་གིས་སོ་སོའི་གི་སེམས་ཅན་ཐམས་ཅད་ལ་ཡང་ཅིག་གིས་ཕན་ཅིག་ཕན་ཐོགས་ན་གནོད་ནམ་ཡང་མ་སྐྱེལ་ཨ་བསམ་ནས་སེམས་པ་དེ་འདྲའི་ཅིག་སེམས་པ་ལ་དྲན་ཐུབ་མཁན་ཅིག་དགོས་རེད། ང་རང་ཚོ་བོད་པ་རེད་བ། ད་དེ་འདྲའི་ཁ་ཤས་དེ་འདྲའི་འདུག་བ། ཕན་ཐོགས་ཀྱི་མེད་བ། གནོད་ཆེན་པོ་སྐྱེལ། གནོད་སྐྱེལ་བ་ག་ལ་ད་ནས་རྗེས་སུ་ཡི་རང་བྱེད་མཁན་དེ་འདྲའི་འདུག་བ། དེ་ཚོ་ད་ལས་ངན་པ་རེད་བ། ལས་ཀྱི་མཐའ་མ་རེད། ད་དེ་འདྲའི་བྱེད་མི་རུང་རེད། མ་ནི་པད་མོ་དེ་རེད་ར་ཞིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་གིས་ཁོ་རང་ལ་ངོ་སྨོན་ལམ་རྒྱབ་རོགས་གནང་རེད་བ། ཁོ་རང་སྙིང་རྗེ་དཀའ་ངལ་ནས་ཐར་རོགས་ཤོག་ཟེར་སྨོན་ལམ་རྒྱབ་རོགས་གནང་རེད་བ། ཁོ་རང་མི་ཚེ་འཕྲོ་བརླག་འགྲོ་གི་རེད་ད། ཁོ་རང་མི་ཚེ་སྡུག་རུ་ཅིག་ཡོད། སྙེ་མ་ཁོ་རང་དགའ་བོ་ར་ཅིག་ཡོད་ཟེར་གྱི་འདུག་ད་དེ་ག་འདྲ་ར་ཆགས་ཡོད་མེད་དེ་འདྲའི་ཡུན་རིང་པོ་སུ་ཡིན་ན་བསྡད་ཀྱི་མ་རེད། སུ་ཡིན་ན་སྒུག་གི་མ་རེད་བ། ཁ་ཁ་ཆགས་འགྲོ་གི་རེད། ཁོ་ག་རེ་ཡིན་ན་ད་ངས་ཧ་གོ་མེད་ན་ཡང་དེ་ཚོར་སྐད་ཆ་ཚིག་གཅིག་དྲིས་མེད། ཁོ་རང་སྐད་ཆ་སྐོར་དྲིས་མེད། ཁོ་རང་ག་འདྲ་ཡོད་མེད་ངས་ཤེས་ཀྱི་མེད་རེད་བ། ཡིན་ནའི་ད་དེ་འདྲའི་རོགས་ཅིག་ད་དཀའ་ངལ་ནང་སླེབས་ན་དཀའ་ངལ་ཆེན་པོ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་ང་ཚོ་ཚང་མ་ཧ་གོ་ཡ་གལ་ཆེན་པོ་རེད་བ། དེ་ཡིན་ཙང་མ་ནས་དེ་འདྲའི་ར་ཞུ་འདོད་བྱུང་སོང་། ཨ་ནི་ཅིག་གིས་ད་རོགས་པ་ཚང་མས་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཅིག་གིས་ད་ལྟ་ཁོ་རང་གིས་ང་ལ་ཡ་ཅིག་གིས་བསྟོད་ར་ཞུ། ང་ལ་བསྟོད་ར་བཏང་མ་ད་གལ་ཡོད་མ་རེད། ང་གལ་སྐོར་ཅིག་ཁོ་ལ་གལ་བྱེད་མེད་རེད་བ། དྲང་པོ་བཤད་ད་ད་ང་གིས་ག་རེ་ཟེར་ན་ང་ཚོ་ལས་དང་དབང་གིས་དེ་འདྲ་བྱེད་འགྲོ་ནས་ང་རང་ཚོ་བོད་པའི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མས་ཀྱི་མཉམ་ཞུགས་རོགས་པ་རྒྱབ་སྐྱོར་གནང་རྒྱུ་དེའི་བཀའ་དྲིན་བརྟེན་ནས་ཁོ་རང་ད་ལྟ་བར་དུ་ཅིག་གིས་ད་ལྟ་གནས་ཐུབ་ཡ་དེ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ནས་ད་ལྟ་ཞལ་འདེབས་གནང་མཁན་ཚང་མ་ལ་ཡ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རྣམ་པ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་ཁོ་རང་ལ་ཡ་ཅིག་གིས་ད་ལྟ་བར་དུ་ཨོ་སི་ཨོ་སི་བྱུང་ཡ་དེ་འདྲ་ཆགས་ཡོད་རེད་རོ། དེ་ཡིན་ཙང་པ་ནས་ཨ་ནི་ངས་དངུལ་ཞལ་འདེབས་གནང་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། གལ་ཆེན་པོ་རེད་རོ། དེ་འདྲའི་ང་ཚོ་སེམས་ཅན་ལ་ཕན་ཐོགས་ཡ་དེ་དཔེ་གལ་ཆེན་པོ་རེད། དངོས་གནས་དགེ་བ་སྒྲུབ་སོང་དེ་འདྲའི་དེ་འདྲ་ལ་དགེ་བ་ཟེར་གྱི་ཡོད་རེད་རོ། དེ་ཡིན་ཙང་དགེ་བ་སྒྲུབ་མཁན་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཆེས་སྡུག་ཅག་སྡུག་ཅག་འབྲི་མཁན་ཚོར་ཁྱེད་རྣམ་པ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡ་ཡིན་རོ། བྱུང་ན་མི་ལ་ཕན་ཐོགས་ལས་ཀ་དེ་བྱེད་ཐུབ་ན་ཡག་པོ་རེད། དེ་བྱེད་མ་ཐུབ་ན་མི་ལ་གནོད་སྐྱེལ་བསམ་བློ་བཏང་ཉན་མ་རེད། དེ་ཕངས་པོ་རེད་བསམ་གྱི་འདུག་རོ། ཨོ་དེ་འདྲ་རེ་ཞུ་འདོད་བྱུང་སོང་། ད་རེས་ད་ག་སེ་ངས་བརྙན་ཐུང་དེ་འདྲ་རེ་བཟོས་ཡིན། དེ་ཨ་ནི་ཁྱེད་རྣམ་པ་ཚང་མ་ལོ་དགོངས་པ་བཞེས་རོགས་གནང་། ཨ་ནི་ཚེ་བསམ་གྲུབ་ལ་རོགས་པ་བྱེད་རོགས་གནང་ཞུ་ཡ་ཡིན། ཨོ་ཡ་དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་བཀྲ་ཤིས་བདེ་ལེགས་ཡིན།